ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་14ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་འདི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ད་དེ་ད་ཁ་སང་ཚེས་12ཚོ་ནས་འགོ་བཙུགས་བྱས་ད་ཡུཀ་རེན་ཤར་གྱི་ཁ་ལ་ད་ཅིག་ད་དམག་སའི་ནང་ལ་ར་ཤི་ཡ་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ། ཡང་མེད་ན་ད་ཕ་གི་ཕྱོགས་ནས་ར་ཤི་ཡ་དམག་མི་ངན་ལ་ཁ་ལ་ད་ཅིག་ཚུར་རྒོལ་སོགས་ལ་ཁ་ལ་ད་ཅིག་གསར་བ་ཞིག་འགོ་བཙུགས་ཀྱི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་། ད་དེ་དཔེར་ན་ག་ཟེར་དེ་ཚུར་རྒོལ་གསར་བ་འགོ་བཙུགས་ཡ་ཙམ་མ་ཡིན་པ་ད་དེ་ད་ཚུར་རྒོལ་དེ་ཚོ་གིས་ཨ་ནི་ཡུཀ་རེན་གྱི་དེར་ད་ཅིག་དམག་མི་དེར་ད་ཅིག་ཁ་ལོ་འཛིང་རགས་ཡང་ཁ་ཤས་ཅིག་གང་ལྟར་བས་ད་ཅིག་གཏོར་ཡོད། དེ་རེད་གང་ལྟར་བས་གནས་ཚུལ་དེ་ཡང་དེ་རེད་གང་ལྟར་བས་ད་ཛ་དྲག་གི་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་སླེབས་སོང་། དེ་རེད་སོང་ཙང་ཨ་ནི་ད་དེ་ད་ཛ་དྲག་གི་གནས་སྟངས་དེ་ལ་གཞིགས་བྱས་ད་ཁ་སང་ཚེས་12དང་13ནང་ལ་ཨ་ནི་ཡུཀ་རེན་གྱི་ནས་གང་ལྟར་ད་ཅིག་ཕ་གི་ཕྱོགས་ལ་ཁ་ལོ་ད་ཅིག་འགོ་ནས་གང་ལྟར་དམག་མི་མང་རུ་བཏང་སོང་ར། ཡང་མ་འགོ་ནས་གང་ལྟར་ཕ་གི་ཕྱོགས་ལ་ད་ཅིག་དམག་མི་སྡེ་ཚན་གཞན་མ་དེར་བཏང་ཡོད། དེ་རེད་གང་ལྟར་བས་གནས་ཚུལ་ཐོན་སོང་། ད་དེ་ཡང་རྡོག་རྡོག་གང་ལྟར་ཕ་གི་ཕྱོགས་ལ་འགོ་ནས་དམག་མི་མང་རུ་བཏང་ཡང་མ་འགོ་ནས་གང་ལྟར་དམག་མི་སྡེ་ཚན་གཞན་མ་ཚོ་བཏང་གི་ད་ཅིག་དམིགས་ཡུལ་འདྲ་བོ་ད་དེ་གང་ལྟར་ཕ་གི་ཕྱོགས་ནས་ར་ཤི་ཡའི་ངོས་ནས་ད་ཅིག་ཚུར་རྒོལ་ཤུགས་ཆེ་བོ་ཞེ་བོ་ཞིག་བྱེད་མ་ཐུབ་ཡང་མ་གང་ལྟར་ཕ་གི་ཕྱོགས་ནས་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་དེར་ད་ཅིག་ས་ཆ་གལ་ཆེ་བོ་དུ་ད་ཅིག་ཟ་མ་ཐུབ་པའི་ཆེད་དུ་ཨ་ནི་གང་ལྟར་བས་ད་ཅིག་འགོ་ནས་གང་ལྟར་བས་དམག་མི་སྡེ་ཚན་གཞན་མ་ཞིག་གང་ལྟར་ཅིག་བཏང་སོང་། ད་དེ་འདྲའི་དམག་མི་སྡེ་ཚན་གཞན་པ་བཏང་ང་ནང་དེ་ད་འདི་གང་ལྟར་དམག་མི་སྡེ་ཚན་སོང་ངས་ནས་ག་ལ་ད་ཅིག་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཅིག་གང་ལྟར་ཕ་གི་ན་ད་ཅིག་བཀག་ཡོང་ནི་བཀག་ཙམ་མ་ཡིན་ད་གང་ལྟར་ཕ་གི་གནས་སྟངས་ད་ལྟ་ཟེར་ལ་ག་ལ་གང་འཚམ་ག་ལ་ད་ཅིག་གང་ལྟར་ཞི་འཇམ་ཅིག་གང་ལ་ཡེ་བའི་དེ་རེད་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ཚོ་ད་དཔེར་ན་ག་ཟེར་དེ། ད་ལྟ་ཁ་སང་ཚེས་12ནང་ལ་ད་ལྟ་ར་ཤི་ཡའི་དམག་མི་གང་ལྟར་བས་ད་ཅིག་ཚུར་རྒོལ་བྱེད་ས་དང་ད་ང་ཚོ་ག་ཟེར་དེ་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ལ་ཆགས་ཡོད་འདུག་བ། ད་དེ་དཔེར་ན་ད་ས་ཁུལ་ཌོ་ནེ་སི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་གལ་ཆེ་ཤོས་དེ་ད་པོག་རོ་སི་ཀོ་ལ་ཡིན། དེ་གང་ལྟར་འགྲམ་ཡང་མ་དེ་གང་ལྟར་བྱང་ཕྱོགས་སུ་ནི་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ད་ཅིག་ཚུར་རྒོལ་ཤུགས་ཆེ་བོ་ཞེ་བོ་བྱས་འདུག་བ། དཔེར་ན་ཚུར་རྒོལ་ཤུགས་ཆེ་བོ་བྱས་ཙམ་མ་ཡིན་པ་ད་དེ་གི་ཚུར་རྒོལ་དེ་ད་ཡུཀ་རེན་གྱི་དམག་མི་དེར་ད་ཅིག་འཛིང་རགས་ཁ་ཤས་ཤིག་གཏོར་བྱས་པས་དེ་ད་ག་ལ་གང་འཚམ་ག་ལ་ད་ཅིག་བས་དེ་ཚུར་ཞེད་སྣང་ཚོ་འཛུལ་འདུག་བ། ཨ་ནི་ཚུར་ཞེད་སྣང་ཚོ་འཛུལ་ཡ་ཙམ་མ་ཡིན་པ་ད་གང་ལྟར་ཁ་ཚ་དེ་པོག་རོ་སི་ཀོའི་བྱང་ཕྱོགས་དང་ད་ཤར་ཕྱོགས་ཚོ་ད་ཅིག་ར་ཤི་ཡའི་དམག་མི་ཡོང་བྱས་ཨ་ནི་ད་དེ་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཆེ་པོག་རོ་སི་ཀོ་ལ་ཉེ་དེ་མཐའ་བསྐོར་ཡ་དེ་འདྲ་གང་ལྟར་ཁོང་ཚོ་ཐབས་ཤེས་བྱེད་འདུག་བ། ད་ཡིན་ན་དེ་འདྲ་ཐབས་ཤེས་བྱས་པ་ནང་དེ་ད་བྱས་ཡོད་པ་ནི་ད་གང་ལྟར་ཁ་སང་ཚེས་12དང་13ནང་ལ་ད་ཡུཀ་རེན་གྱི་ངོས་ནས་ད་ཡུཀ་རེན་དེ་ད་ཅིག་དམག་མི་སྡེ་ཚན་ཞེད་སྣང་ཚ་ཤོས་ཨ་ཟོབ་ལ་ཉེ་དེ་འདྲ་གང་ལྟར་དམག་མི་སྡེ་ཚན་བྱས་པ་ད་ལྟ་སྔོན་མ་ད་2022སྐབས་སུ་ད་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུར་སྲུང་སྐྱོབ་བྱེད་དེ་འདྲ་གང་ལྟར་བས་ད་དམག་མི་སྡེ་ཚན་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་ཡོད་པ། ད་དེ་གི་དམག་མི་སྡེ་ཚན་དེ་གང་ལྟར་ཕ་གི་ཕྱོགས་ལ་བཏང་འདུག་བ། ཨ་ནི་དེ་དམག་མི་སྡེ་ཚན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་རུང་ཕལ་ཆེར་སྡེ་ཚན་གཞན་མ་གཅིག་གཉིས་ཅིག་གང་ལྟར་ཅིག་བཏང་སོང་། ད་དེ་འདྲ་གང་ལྟར་བཏང་ང་ལ་དེ་ད་དེ་སྡེ་ཚན་སོ་ནི་སྡེ་ཚན་སུ་ངོས་ནས་ད་ད་ལྟ་ཟེར་ལ་གང་ལྟར་བས་ག་ལ་གང་འཚམ་ཅིག་བཀག་ཡོད། དེ་རེད་གང་ལྟར་བས་གནས་ཚུལ་ཞིག་དེ་དེ་རེད་བཀག་ཡ་ཙམ་མ་ཡིན་པ་ད་གང་ལྟར་ག་ཟེར་དེ་ད་ར་ཤི་ཡའི་དམག་མི་ངོས་དེར་ད་ཅིག་བྱང་དང་ཤར་ཕྱོགས་ནས་མཐའ་བསྐོར་བའི་གང་ལྟར་ཐབས་ཤེས་བྱས་མ་གང་ལྟར་བས་ད་ཅིག་ཁོང་ཚོ་གང་ལྟར་བས་ད་ཅིག་འཆར་གཞི་འདིང་བཟོ་ད་དེ་གི་འཆར་གཞི་ཚོ་ཡང་གང་ལྟར་ཡུཀ་རེན་དམག་མི་ངོས་ནས་ད་ཅིག་རྩ་མེད་བཟོ་ཡ་བཟོ་ཡ་མ་གང་ལྟར་ད་དེ་ད་གང་ལྟར་མཐའ་བསྐོར་བའི་གང་ལྟར་ཁོང་ཚོ་བས་ད་ལམ་པ་འགྲོ་སྟངས་ཅིག་འོ་ད་དེ་ཚོ་ཡང་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཅིག་བཀག་ཡའི་ཐབས་ཤེས་བྱེད་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་བྱེད་སྟངས་དེ་ད་སྤྱིར་བཏང་ཡུཀ་རེན་དང་ར་ཤི་ཡ་གཉིས་ཆ་འདྲ་བོ་རེད་འདུག་བ། ད་དེ་དཔེར་ན་ར་ཤི་ཡ་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་པོག་རོ་སི་ཀོ་དེ་ཅིག་མཐའ་བསྐོར་ཡ་དེ་ཟ་གི་དམིགས་ཡུལ་གཙོ་བོ་དེ་ད་དེ་གལ་སྲིད་ར་ཤི་ཡ་དམག་མི་ཟ་ཐུབ་ཡ་ན་ད་དེ་ག་ཟེར་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་ཅ་ལག་དབོར་ས་མ་གང་ལྟར་ཅིག་མཚོན་ཆ་དབོར་ས་གི་ལམ་པ་ཡིན་ན་མིན་ན་དེ་བཀག་ཚར་བ། འོ་དེ་དེ་ནང་དེ་གང་ད་དེ་ཆར་ག་རེ་ཟེར་དེ་ཡུཀ་རེན་གྱི་དམག་མི་ངོས་ནས་དེར་ད་ཅིག་ར་ཤི་ཡའི་དམག་མི་ལ་རྒྱལ་སྒོ་རྒྱུ་ཅ་ལག་དབོར་ས་ཡང་མ་གང་ལྟར་བས་ཁོ་ཚོ་མཐའ་བསྐོར་བའི་ལམ་པ་ཁ་ཤས་འདུག་འོ་དེ་དེ་ཚོ་བཀག་ཡས་གང་ལྟར་ཐབས་ཤེས་བྱེད་ཀྱི་ཡོད། དེ་རེད་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་འདུག་དེ་ར་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་དེ་རིང་བར་དུ་གང་ལྟར་ཅིག་གནས་ཚུལ་དེ་ག་ལ་གང་འཚམ་ཅིག་གང་ལྟར་ཅིག་བས་ ག་ལ་གང་འཚམ་ཅིག་འཇམ་ཚར་བའི་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ག་རེ་ཅིག་ད་ནས་འཇམ་ཚར་ལབ་ཡ་ཤུགས་ལ་རྦད་དེ་དཀའ་ངལ་ཚང་མ་སེལ་ཐུབ་པའི་དེ་རིགས་ཁྱབ་ཀྱི་མ་རེད་བ། ད་འདི་ག་རེ་ཟེར་ན་ད་ཡུཀ་རེན་གྱི་ངོས་ནས་ཕར་ད་ཅིག་དམག་མི་མང་རུ་བཏང་ཡ་མ་ག་ལ་ཕེ་ད་ཅིག་དམག་མི་སྡེ་ཚན་མང་རུ་བཏང་ནང་ད་གི་ར་ཤི་ཡའི་ངོས་ནས་ཕར་ནས་ཚུར་འགོ་ནས་མང་རུ་བཏང་གི་རེད་བ། ག་རེ་ཟེར་ན་ཁ་སང་ཚེས་12་དེ་འགོ་བཙུགས་རྗེས་གང་ལྟར་ཕ་གི་ཕྱོགས་ནས་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་རེད་བ། ཨ་ནི་རྒྱལ་ཁ་ཐོབ་པའི་ཙམ་མ་ཡིན་པ་ད་དེ་གི་རྒྱལ་ཁ་ཐོབ་ས་ས་ཆ་ཚོ་འཐབ་ཇུས་རང་བཞིན་ག་ནས་ས་ཆ་གལ་ཆེ་ཆགས་ཀྱི་འདུག་འོ་དེ་འདྲ་སོང་ཙང་དེ་གི་ས་ཆ་ཐོབ་རྒྱུ་ཚོ་འགོ་ནས་ཕར་ཤོར་བས་ལ་ཁོ་འགོ་ནས་ཕར་ཁོ་ཚོ་ཀླད་སྟོང་བྱེད་ཀྱི་མ་རེད། འོ་དེ་འདྲ་སོང་ཙང་འགོ་ནས་མ་ཤོར་ཆེད་དུ་ར་ཤི་ཡའི་ངོས་ནས་གང་ལྟར་ཕ་གི་ཕྱོགས་ནས་འགོ་ནས་དམག་མི་མང་རུ་བཏང་གི་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཙི་ལ་གང་ལྟར་ཕ་གི་ཕྱོགས་ལ་ཅིག་ལྟ་ག་འགྲོ་སྐབས་སུ་དམག་མི་མང་ཉུང་གི་དཔེ་དཀའ་ངལ་དམག་མི་མང་ཉུང་གི་དཔེ་ད་ཁྱད་པར་འདུག་བ། རྡོག་རྡོག་བྱས་ན་ཡུཀ་རེན་ལ་གང་ལྟར་དམག་མི་འདང་ངེས་ཤོར་མེད་དཀའ་ངལ་འཕྲད་ཀྱི་འདུག་བ། དེ་ལས་ལྡོག་སྟེ་ར་ཤི་ཡའི་ངོས་ནས་གང་ལྟར་ཕ་གི་ཕྱོགས་ནས་རྦད་དེ་དམག་མི་ཞེ་པོ་ཞིག་མང་རུ་བཏང་གི་ཡོད་དེ་གནས་སྟངས་དེང་གི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་དེ་རིང་ལྟོ་བ་ཞི་འཇམ་ཡིན་པ་རེད། ཡང་སང་ཉིན་གནངས་ཉིན་སོགས་ཡང་འགྱུར་བ་ག་རེ་ན་ད་ཅིག་ཡོང་སྲིད་རེད། ད་སྲིད་རེད་བ། དེ་ཚོ་སྐོར་ལ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་དེ་སྤྱི་བཏང་ད་སང་ཉིན་ད་སྤྱི་ཟླ་8་པའི་ཚེས་15་གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཅིག་ཐུག་བྱས་ད་གང་ལྟར་ག་ཟེར་དེ་ར་ཤི་ཡ་ཡུཀ་རེན་གཉིས་དམག་དེ་སྐོར་ལ་ད་ཅིག་གྲོས་བསྡུར་བྱས་མི་ད་དེ་གང་ལྟར་དཀའ་ངལ་དེ་སེལ་གང་ལ་གང་ལྟར་ཁོ་གཉིས་པས་གྲོས་བསྡུར་བྱས་མི་དེ་རེད། གནས་ཚུལ་དེང་གི་རོ། ད་ཡིན་ན་དེ་འདྲའི་གནས་ཚུལ་ཅིག་དེང་གི་ཡོད་ད་གང་ལྟར་མདང་དགོང་དེ་རིང་སོང་ན་ད་གང་ལྟར་ཁོ་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་གཏོར་སྐྱོན་དང་ཡང་གང་ལྟར་ཕན་ཚུན་གཉིས་བར་ལ་ད་ཅིག་ཁས་ལེན་ལོག་པའི་གང་ལྟར་ད་ཅིག་བྱེད་སྟངས་འདུག་ད་དེ་ད་རུང་གང་ལྟར་མུ་དེ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་འདི་ཕལ་ཆེར་ད་ཁ་སང་ཚེས་13་ཉིན་སོགས་ལ་ཨ་ནི་ཡུཀ་རེན་ངོས་ནས་ཁ་ལོ་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་ཡང་ར་ཤི་ཡ་དེར་ད་ཅིག་སྣུམ་ཁང་སོགས་གཏོར་སྐྱོན་དང་སྣུམ་ཁང་ཙམ་མ་ཡིན་པ་ཧོལ་ད་ཅིག་མཚོན་ཆ་བཟོ་ས་ཡི་གང་ལྟར་བཟོ་གྲྭ་སོགས་ལ་གང་ལྟར་གཏོར་སྐྱོན་དེར་བཏང་ཡོད་དེ་འདྲའི་གང་ལྟར་བའི་གནས་ཚུལ་དེ་འདྲ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་སང་ཉིན་ད་སྤྱི་ཟླ་8་པའི་ཚེས་15་གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཅིག་ཐུག་བྱས་ད་ག་ཟེར་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་གང་ལྟར་ད་གྲོས་བསྡུར་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་གྲོས་བསྡུར་དེ་མ་བྱས་སྔོན་ལ་ད་ཁ་སང་ཚེས་13་གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ག་ཟེར་དེ། ད་ཡུ་རོབ་ཀྱི་དེར་ད་ཅིག་གང་ལྟར་འགོ་ཁྲིད་གལ་ཆེ་ག་ལ་གང་འཚམ་དེ་མཉམ་དུ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་གང་ལྟར་ཁོང་ཚོ་བར་ལ་ད་ཅིག་ཁ་པར་ཞིག་བཏང་ཡང་ཕའི་གྲོས་བསྡུར་བྱས་འདུག་ཨ་ནི་དམིགས་སུ་བཀར་བྱས་ད་ག་ཟེར་དེ་པུ་ཏིན་དང་ཁྲོམ་མ་ཐུག་སྔོན་ལ་གང་ལྟར་པུ་ཏིན་དང་ཁྲོམ་མ་ཐུག་སྔོན་ལ་གང་ལྟར་ཁོང་ཚོ་བར་ད་ག་ཟེར་དེ་ཁྲོམ་དང་ཡུ་རོབ་འགོ་ཁྲིད་ཨ་ནི་ད་ལྟ་ཛེ་ལན་སི་ཁོང་ཚོ་བར་ལ་དེར་ད་ཅིག་ཁ་ལོ་ད་ཅིག་བརྙན་འཕྲིན་བརྒྱུད་ནས་གྲོས་བསྡུར་བྱེད་མཁན་དམིགས་ཡུལ་གཙོ་བོ་ད་དེ་ད་པུ་ཏིན་ངོས་ནས་ཁྲོམ་ལ་ཕར་གང་ལྟར་ཅིག་མགོ་སྐོར་ཞིག་མ་བཏང་ཆེད་དུ་ཡང་མེད་ན་ད་ཁྲོམ་དང་པུ་ཏིན་གཉིས་གང་ལྟར་ཕེ་ད་ཅིག་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གནད་དོན་ག་རེ་སྒང་ལ་གྲོས་བསྡུར་བྱེད་དགོས་རེད་ཟེར། ཡང་མེད་ན་ཆ་རྐྱེན་ག་རེ་བཞག་དགོས་རེད་ཟེར། དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་གྲོས་བསྡུར་བྱེད་སྐབས་སུ་གང་ལྟར་ཕེ་ཚད་གཞི་ག་རེ་ག་རེ་བཞག་དགོས་ཀྱི་ཡོད་མེད་སྒང་ལ་ད་ཅིག་ཕེ་ད་སྐད་ཆ་ཐད་ཀར་བཤད་ཡོད་ན་ལམ་སྟོན་བྱས་དེ་ཚོ་སྒང་ལ་ཕར་ད་ཅིག་ཁ་ལོ་ད་ཅིག་རྒྱུས་ལོན་ཅིག་བྱས་རྗེས་དུ་ད་ཁ་སང་ཚེས་13་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ཡུ་རོབ་ཀྱི་འགོ་ཁྲིད་དང་ད་ཛེ་ལན་སི་ཁོང་ཚོ་བར་ལ་གང་ལྟར་ཕེ་ད་བརྙན་འཕྲིན་བརྒྱུད་ནས་གང་ལྟར་གྲོས་བསྡུར་བྱས་འདུག་བ། རོ་ད་དེ་དཔེར་ན་དེ་གི་གྲོས་བསྡུར་བྱས་རྗེས་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་བས་དེ་འཇར་མ་ནི་ནང་སླེབས་འདུག་བ། གང་ལྟར་ད་དེ་གི་གང་ལྟར་ཚོགས་འདུ་བྱས་འདུག་བ། དེ་འདྲ་སོང་ཙང་ད་གང་ལྟར་ཁ་སང་དེ་འདྲའི་གང་ལྟར་ཕེ་གྲོས་བསྡུར་འདྲ་བོ་ཅིག་གང་ལྟར་བྱས། དེ་འདྲའི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་ཁ་སང་ཚེས་13་གི་གྲོས་བསྡུར་དེ་ཨ་ནི་ཡང་ག་ལ་གང་འཚམ་ཡག་པོ་ཅིག་བྱུང་ཡོད། ཡང་མ་ག་ལ་ད་དེ་གི་གྲོས་བསྡུར་དེ་ག་ལ་གང་འཚམ་ལེགས་གྲུབ་སུ་ར་བྱུང་ཡོད། ཡང་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་ལྟ་རྡོག་རྡོག་གང་ལྟར་ད་ཁ་སང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཡུ་རོབ་དེར་ད་ཅིག་འགོ་ཁྲིད་ཚོ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་ད་ཅིག་ལམ་སྟོན་བྱས་མ་གང་ལྟར་ཕར་རེ་སྐུལ་ཞུ་ནང་ལྟར་གི་ཨ་ནི་ཌོ་ནལ་ཁྲོམ་ངོས་ནས་ད་ལས་གང་ཏིས་གང་ལྟར་ཁ་ལོ་ད་ཁ་ལ་ཉན་ཡོད་བསམ་གང་ལྟར་ཕེ་ཁ་ལོ་ད་ཅིག་མོས་མཐུན་ཡང་མ་གང་ལྟར་ཁས་ལེན་སུ་ར་བྱས་ཡོད། ཡང་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་སང་ནི་དམིགས་སུ་བཀར་བྱས་ད་ད་ལས་ད་ལྟ་ཡུ་རོབ་ཀྱི་འགོ་ཁྲིད་དང་ཨ་ནི་ད་ལྟ་ཛེ་ལན་སི་ཀི་ཚོ་ངོས་ནས་ཕར་ད་ཅིག་ཁྲོམ་ལ་ལམ་སྟོན་བྱས་སོང་། གང་ལྟར་ཡང་ཁྲོམ་གྱི་ཉན་དེ་གལ་ཆེ་ག་རེ་ཆགས་རེད་ཟེར་ན། ད་དེ་ད་ལྟ་སྔོན་ལ་ཤོད་ནང་ལྟར་གི་པུ་ཏིན་ངོས་ནས་ཁྲོམ་ལ་མགོ་སྐོར་བཏང་ཉེན་ཁ་100%ཡོད་རེད་བ། ད་དེ་ཡང་དཔེར་ན་ངས་དཔེར་བརྗོད་ཅིག་སྤྲད་པ་ན། ད་ད་ལས་ད་ད་སང་ཉིན་ད་ལྟ་ཁྲོམ་དང་པུ་ཏིན་གཉིས་ཅིག་ཐུག་ད་ཐུག་ཚར་རེད་རྗེས་ལ་ད་ཅིག་ཁ་སང་དུ་ཁྲོམ་གྱི་གླེང་སློང་བྱས་པ་ནང་ལྟར་གི་ས་ཆ་ཁ་ཤས་ཕར་ཚུར་བརྗེ་ལེན་བྱས་དེ་རེད། གནས་སྟངས་དེ་སླེབས་སྲིད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཊམ་གྱི་ངོས་ནས་ད་ཅིག་ད་ལྟའི་ཆ་ལ་ཕའི་དམག་སའི་ནང་ལ་ས་ཆ་གལ་ཆེ་ཆུང་ག་རེ་སྒོ་ཚིགས་ལ་མ་ཚིགས་ལ་ཕར་ཚུར་ད་ཅིག་བརྗེ་ལེན་བྱེད་ཉེན་ཁ་ཡོད་རེད་བ། ད་བརྗེ་ལེན་བྱས་དེར་ཐོབ་ཐང་ཊམ་ལ་མི་ཡོང་བ་གང་ལྟར་ཊམ་གྱི་དེ་འདྲ་གི་གང་ལྟར་ཕའི་ཆ་རྐྱེན་སྟེར་གྱི་ཉེན་ཁ་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་རྩིས་ར་ཕའི་དམག་ས་ནང་ལྟ་བ་ན་ས་ཆ་གལ་ཆེ་ཤོས་ནང་ཆེ་ཤོས་ཤིག་ད་དེ་ད་ལྟ་ཁ་སང་ཚེས་12་དུ་འགོ་བཙུགས་རྗེས་ད་ལྟ་ར་ཤི་ཡའི་དམག་མི་འདིར་ད་ཅིག་ཚུར་རྒོལ་བྱེད་ས་ཡང་མིན་ན་གང་ལྟར་ཁ་ལོ་ཁ་ཚ་དེ་ད་ལྟ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་གང་ལྟར་ས་ཆ་ག་ལ་གང་འཚམ་ཅིག་ཟིན་འདུག་ད་དེ་གི་ས་ཆ་དེ་ད་ལྟ་ཟེར་ལ་དཔེ་ཧང་སང་གལ་ཆེ་ཆགས་ཡིན་ལབ་རེད། འགྲོ་ད་ལྟའི་དཔེར་ན་ད་ལྟ་ཁ་སང་ཚོ་ཛེ་ལན་སི་ཀི་ལབ་ཚར་སོང་། ག་ལབ་ཟེར་ན་ད་ད་ལས་ད་ལྟ་ཊམ་དང་པུ་ཏིན་ཐུག་པའི་ནང་ལ་ཨ་ནི་པུ་ཏིན་ངོས་ནས་ད་ཅིག་ཆ་རྐྱེན་ཞེད་སྣང་ཚ་པོ་ཞིག་ག་རེ་སྟེར་ཉེན་ཁ་ལབ་ན་ད་དེ་ད་ལྟ་ཟེར་ལ་ཁ་ཟེར་དེ་ད་ལྟ་ཡུཀ་རེན་དམག་མི་ངོས་ནས་ད་ལྟ་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ལ་ད་ཅིག་ས་ཆ་ག་ལ་གང་འཚམ་ཟིན་འདུག་ད་དེ་གི་ས་ཆ་ཟིན་རྒྱུ་ཚོ་ཅིག་བློས་གཏོང་བྱེད་ཡ་མ་ག་ད་དེ་གི་ཁ་ལོ་ད་ཅིག་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་དམག་མི་དེ་ཚོ་ཕྱིར་འཐེན་བྱེད་དགོས་དེ་འདྲས་ཀྱི་ཆ་རྐྱེན་དེ་འདྲ་བསྟན་སྲིད་ཀྱི་རེད་ལབ་དེ་འདྲའི་སྐད་ཆ་ཁ་སང་དུ་ཛེ་ལན་སི་བཤད་སོང་། འོ་དེ་ནང་ལྟར་གྱི་གལ་སྲིད་པུ་ཏིན་དེ་འདྲ་བོ་ཆ་རྐྱེན་བསྟན་པ་ནང་ལྟར་གྱི་ད་ཅིག་ཊམ་གྱི་ལམ་སང་ཁས་ལེན་བྱེད་ཐུབ་ཀྱི་མེད་པ་ན་གང་ལྟར་དེ་ཚོ་གང་ལ་གང་ལྟར་དད་པ་ཡོད་རྣམ་འགྱུར་བསྟན་པ་ན་དེ་ཞེ་པོ་ནོར་ཚར་བ་ག་རེ་ཟེར་ན། ད་ད་ལྟ་ཟེར་ལ་ཡུཀ་རེན་དམག་མི་ངོས་ནས་ཟིན་ཚར་རྒྱུ་དེ་རེད། ད་ཅིག་ཡུཀ་རེན་དམག་མི་ལག་པ་ལ་ཡོད་རྒྱུ་དཔེར་ན་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་གལ་ཆེ་བོ་དེ་ད་སི་ལོ་ཝ་ཡན་སི་གཅིག་རེད། ཁ་མ་ཀྲོ་ཀ་རེད། ད་ལྟ་དེ་ག་རེ་ཟེར་དེ་ཁ་རེ་སིན་ག་རེ་དེ་གྲོང་ཁྱེར་ཚོ་ཧང་སང་གལ་ཆེ་བོ་བཤད་འདུག་བ། ད་དེ་གི་གྲོང་ཁྱེར་ཚོ་དཔེར་ན་ར་ཤི་ཡ་ག་ལ་ཟེར་ན་ཕོར་ཊེ་སི་ལ་ཕོར་ཊེ་སི་ལ་སྐབས་སུ་ད་རྒྱལ་ས་འདྲ་བོ་བྱས་ལབ། ད་ག་རེ་རྒྱལ་ས་ཟེར་ན་ཡུཀ་རེན་ཤར་གྱི་ས་ཁུལ་ཡུཀ་རེན་ཤར་གྱི་ས་ཁུལ་གྲོང་པ་ཚང་མ་ཟེར་ལ་དེ་ཚོ་ཧང་སང་གལ་ཆེ་བོ་བྱས། འོ་དེ་འདྲ་སོང་ཙང་ཨ་ནི་དེ་ནི་ད་ཡུཀ་རེན་དམག་མི་ཕྱིར་འཐེན་བྱས་ད་ག་ད་དེ་ནི་ཡུཀ་རེན་དམག་དེའི་ས་ཆ་དེ་ཡུཀ་རེན་བློས་གཏོང་བྱས་ན་ད་ས་ཁུལ་གྲོང་པ་ཙམ་མ་ཡིན་པ་ནི་དེ་གི་རྗེས་ནི་ད་མ་ཤར་ཕྱོགས་ལ་ད་ཡུཀ་རེན་གྱི་ས་ཁུལ་དེ་ནི་པུ་རོ་ཨ་ནི་བྱང་ཕྱོགས་ལ་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་སུ་མི་དེ་ཚོ་ལ་ཉེན་ཁ་སླེབས་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ས་ཆ་ཚོ་ཊམ་གྱི་སྒོ་ཚིགས་ལ་མ་ཚིགས་ལ་ད་སྤྲད་ཉེན་ཁ་ཡང་མ་སྒོ་མ་ཚིགས་ལ་མ་ཚིགས་དེ་ཚོ་གང་ལ་གན་རྒྱ་བཞག་གི་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ད་ལྟ་ག་ཟེར་དེ་ཡུ་རོབ་འགོ་ཁྲིད་དང་ཛེ་ལན་སི་ཀིས་ལམ་སྟོན་བྱས་པ་ནང་ལྟར་གྱི་ཡང་ཊམ་གྱིས་ཅིག་ད་ལས་གང་ལྟར་མི་ཊིང་བྱས་པ་དེ་ག་ལ་གང་འཚམ་ཡག་གི་ཕྱོགས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་གྲོས་བསྡུར་བྱས་སོང་ལ་ཊམ་གྱི་ངོས་ནས་ད་ཅིག་ཡུ་རོབ་ཀྱི་འགོ་ཁྲིད་ཡང་མ་གང་ལྟར་ད་ཅིག་ཛེ་ལན་སི་ཀི་ལ་ཁས་ལེན་འདྲ་བོ་ཅིག་ག་རེ་བྱས་སོང་ན་ད་དེ་དང་པོ་དེ་ལ་ག་ད་ད་ལས་ད་ད་པུ་ཏིན་དང་ཊམ་ཐུག་པའི་ནང་ལ་ཊམ་གྱི་ངོས་ནས་ད་ག་ལ་ད་ཅིག་དམིགས་ཡུལ་གཙོ་བོ་འདྲ་བོ་དེ་ཨ་ནི་ཁོ་གཉིས་ཕན་ཚུན་བར་ལ་ད་ཅིག་བསམ་ཚུལ་བརྗེ་ལེན་བྱས་ཡང་མ་གང་ལྟར་ཕན་ཚུན་བར་ལ་ད་ཅིག་གང་ལྟར་ག་ལ་ད་ཅིག་གང་ལྟར་ཅིག་ཕན་ཚུན་ག་ཡི་ག་ལ་ད་ཅིག་གང་ལྟར་ལྟ་སྟངས་དེ་གང་ལྟར་ཧ་གོ་ཡ་ཆེད་དུ་ཨ་ནི་གོ་བསྡུར་བྱས་ཟེར། ཨ་ནི་དེ་ཙམ་ཞིག་མ་གཏོགས་ད་ཁ་སང་དུ་ཅིག་ཊམ་གྱིས་བཤད་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་ས་ཆ་ཕར་སྤྲད་དང་གང་ལྟར་ད་ཅིག་ར་ཤི་ཡ་ག་ལ་ད་ཅིག་ཡུཀ་རེན་ས་ཆ་ཚུར་ལེན་དེ་ཚོ་གང་ལ་གྲོས་བསྡུར་དེ་གལ་ཆེ་མ་ཡིན། དེ་འདྲའི་གང་ལྟར་བའི་ཆ་རྐྱེན་དེར་གལ་བཞག་ག་མིན་པའི་དེ་འདྲའི་གང་ལྟར་སྐད་ཆ་དེར་ཊམ་གྱིས་བཤད་པའི་གནས་ཚུལ་ཐོན་གྱི་འདུག་བ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཁ་སང་དུ་དང་པོ་ཊམ་དང་པུ་ཏིན་ཐུག་པའི་གནས་ཚུལ་ཐོན་ཚར་རྗེས་ལ་ཊམ་གྱིས་ལམ་སང་དེ་ལབ་ཡི་འདུག་བས། དེ་ད་གང་ལྟར་ས་ཆ་ཁ་ཤས་བློས་གཏོང་མ་བྱེད་རང་བྱེད་ལབ་ནས་སྐད་ཆ་བཤད་ཡི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་བཤད་ཚར་རྗེས་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་དེ་ད་ག་ཟེར་དེ་ཡུ་རོབ་འགོ་ཁྲིད་མང་པོ་ངོས་ནས་ག་དེ་ལ་རྒྱབ་སྐྱོར་མེད་པ་ཙམ་མ་ཡིན་པ་དེ་དང་འབྲེལ་བའི་ཐོག་ནས་ཊམ་ལ་གནོན་ཤུགས་མང་པོ་སླེབས་སོང་བ། འོ་དེ་འདྲ་ད་ལྟ་ད་ལྟའི་ཆར་ཊམ་གྱིས་ཡང་དེ་འདྲའི་གང་ལྟར་ཁས་ལེན་བྱས་ཡོད་གནས་ཚུལ་ཅིག་དེ་ཡང་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་དེ་ད་ཊམ་ངོས་ནས་ཁས་ལེན་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་སང་ཉིན་དེ་ད་ཚེས་15་དེར་ད་ཅིག་པུ་ཏིན་དང་ཊམ་གཉིས་བར་གྱི་ཚོགས་འདུ་ཡང་མ་གང་ལྟར་གྲོས་བསྡུར་དེ་ག་ལ་གང་འཚམ་ཡག་པོ་འགྲོ་ཡོད་ན་དེ་གི་ཕྱི་ནས་ལམ་སང་ད་ཅིག་ཛེ་ལན་སི་ཀི་དང་པུ་ཏིན་ཊམ་ཁོང་ཚོ་གསུམ་ཐུག་ཐུབ་པའི་དེ་འདྲའི་གང་ལྟར་བའི་ཚོགས་འདུ་གོ་སྒྲིག་བྱས་ཡིན་པ་ཡང་མ་དེ་འདྲའི་གང་ལྟར་ད་ཅིག་ཁ་ལོ་ད་ཅིག་གང་ལྟར་འཆར་གཞི་ཞིག་བཏིང་ཡས་ཡིན་པའི་ཁས་ལེན་བྱས་འདུག་བ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཊམ་དེ་འགོ་ཚུགས་པའི་གནས་སྟངས་རེད་འདུག་བ། ད་དུང་དཔེར་ན་དེ་ཙམ་མ་ཡིན་པ་ད་དུང་དེ་མཉམ་དུ་ད་ཊམ་གྱིས་ནས་འགོ་ནས་ཕར་ར་ཤི་ཡ་སྲིད་འཛིན་པུ་ཏིན་ལ་ཉེན་བརྡ་ཞིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་སང་ཉིན་ད་ལྟ་ཁོ་གཉིས་བར་ལ་ད་ཅིག་གྲོས་བསྡུར་བྱེད་དགོས་ཚེ་དེའི་སྐབས་སུ་གལ་སྲིད་ཊམ་གྱིས་ད་ཅིག་རེ་བ་བསྟན་པ་ནང་ཡང་ཊམ་གྱིས་འདོད་པ་ནང་ལྟར་གྱི་ད་དུང་ཊམ་པུ་ཏིན་གྱིས་ཁས་ལེན་མ་བྱས་སོགས་གང་ལྟར་བས་མཁྲེགས་པོ་དོན་དེའི་སྐབས་སུ་ཨ་རིའི་ངོས་ནས་ཕར་ར་ཤི་ཡ་ལ་ག་ལ་ད་ཅིག་བས་དེ་དཀའ་ངལ་ཞེ་པོ་སྤྲད་ཡིན་པ་ཡང་མ་གང་ལྟར་ཕར་ཉེས་པ་ཞེ་པོ་ཞིག་བཏང་ཡིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་བཏང་ཚར་འདུག་བ། འོ་ད་དེ་ཤུལ་ལ་གང་ལྟར་ད་ལྟའི་ཆ་ལ་ད་ཊམ་གྱིས་ག་ལ་ད་ལྟའི་ཆ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་བསམ་བློ་བཏང་སྟངས་དང་གང་ལྟར་སྲིད་ཇུས་འཛིན་སྟངས་དང་དེ་གང་ལྟར་འགྱུར་བ་འགྲོ་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་མ་གཏོགས་གང་ལྟར་པུ་ཏིན་ངོས་ནས་ཊམ་ལ་མགོ་སྐོར་བཏང་ཉེན་ཁ་བརྒྱ་ཆ་100་ཡོད་རེད་བ། ད་དེ་ཙམ་མ་ཡིན་པ་སྔོན་མ་ད་2018་སྐབས་སུ་པུ་ཏིན་གྱིས་ཊམ་ལ་མགོ་སྐོར་བཏང་བའི་རྙོག་དྲ་མང་པོ་བྱུང་རེད་བ། འོ་དེ་ནང་ད་ད་ལན་ ཉེན་ཁ་ཡོད་རེད་བ། ད་འདི་ག་རེ་ཟེར་ན་ད་རིང་ངས་ལ་ཤོད་ན་དེ་གི་ཁོ་གཅིག་རྒྱལ་ཁབ་ཕན་ཚུན་གཉིས་འགོ་ཁྲིད་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་ཁོ་ཉི་མ་གཅིག་གི་གྲོས་བསྡུར་དེ་གལ་མ་རེད་བ། དེ་ཙམ་མ་ཡིན་པ་ཁོ་གནད་དོན་གཅིག་གི་གྲོས་བསྡུར་གལ་མ་རེད་བ། གནད་དོན་གཅིག་དང་རྦད་དེ་ཉི་མ་གཅིག་གཉིས་ཀྱི་གནད་དོན་གལ་མ་རེད་བ། དེ་ལས་ལྡོག་སྟེ་རྦད་དེ་ཕུགས་རྒྱང་རིང་པོ་རྦད་དེ་ཕྱི་ཁ་ལ་ད་ཁྱོན་ཡོངས་ནས་མགོ་ཚོས་མཁན་དེ་འདྲའི་མི་ཅིག་དགོས་ཡོད་རེད་བ། ད་དཔེར་ན་ཆ་བཞག་ན། ད་སང་ཉིན་པུ་ཏིན་དང་ཁྲོམ་གཉིས་དེ་ཡུཀ་རེན་གྱི་དཀའ་ངལ་སྒང་ལ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སྒང་ལ་གྲོས་བསྡུར་བྱས་ཡོད། དེ་འདྲ་སོང་ཙང་ཁྲོམ་འདྲ་ལ་ཆ་མཚོན་པ་ན་ཡུཀ་རེན་གནས་སྟངས་ཚང་མ་མགོ་ཚོས་རེད་བ། ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ག་འདྲ་བྱུང་བ་རེད། དེ་ལས་གལ་ཆེ་དེ་ཨིན་ཇི་སྐད་ནང་མ་སོང་ན་ཇོ་གྷ་ར་ཕི་ཀ་ལི་ས་ཆ་གནས་སྟངས་སྒང་ཚང་མ་མགོ་ཚོས་དགོས་རེད་བ། དཔེར་ན་ད་ལྟའི་ཆར་དམག་སའི་ནང་ནས་ཡུཀ་རེན་ལ་ག་བ་དཀའ་ངལ་འཕྲད་ཀྱི་འདུག་འོན་དེ་ཙམ་མ་ཡིན་པ། ད་ལྟའི་ཆ་ལ་ཕེབས་ན་ས་ཆ་ག་རེ་གལ་ཆེ་བ་ཆགས་ཀྱི་ཡོད་རེད། འདི་གི་ས་ཆ་དེ་ཕར་ར་ཤི་ཡ་ལ་ཤོར་ན་ཡུཀ་རེན་ལ་ག་རེ་གྱོང་རག་གི་རེད། ཡང་མིན་ན་ཁ་ལོ་ད་ཅིག་དཔེར་ན་ས་ཆ་ཅིག་ཤོར་ན་འདི་གི་ཞེ་དྲག་ཅིག་དཀའ་ངལ་མེད། དེ་ཚོ་ཚང་མ་ད་ཚང་མ་མགོ་ཚོས་དགོས་ར། དེ་ཚོ་མགོ་མ་ཚོས་ན་ནི་ཐག་བཅད་འདྲ་མ་ར་བྱས་ནི་གྱོང་རག་སྲིད་རོ། དེ་འདྲ་སོང་ཙང་ད་གང་ལྟར་ག་ཟེར་དེ་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་འདྲ་བོ་ཆ་མཚོན་པ་ན་ད་ང་ཚོ་སྐད་ཆ་ཐད་ཀར་ཤོད་ན་དེ་ཚོ་སྒང་ལ་ཧང་སང་དེར་མགོ་ཚོས་མ་ལ་རོ། ད་དུང་བྱས་ན་པུ་ཏིན་འདྲ་བོ་དེར་མགོ་ཚོས་མ་ལ་རོ། འོ་དེ་འདྲ་སོང་ཙང་ཨ་ནི་སང་ཉིན་མགོ་སྐོར་དང་ཉེན་ཁ་ཡོད་པ་བརྟེན་སོང་ཙང་ད་གང་ལྟར་ད་ཁ་སང་ཚེས་13ནས་སྔ་ས་ནས་གང་ལྟར་ད་ཅིག་ཡུ་རོབ་འགོ་ཁྲིད་དང་ཨ་ནི་ད་ཅིག་ག་རེ་ཟེར་ཛེ་ལན་སི་ཀི་ཚོ་ངོས་ནས་གང་ལྟར་བས་ད་ཅིག་གང་ལྟར་ཐབས་ཤེས་ཚང་མ་རྩ་ཅིག་གང་ལྟར་ཁྲོམ་ལ་མགོ་སྐོར་མ་ཐེབས་དེ་རིང་གང་ལྟར་བས་ད་ཅིག་ཐབས་ཤེས་འདྲ་བོ་བྱས་ཤིག་ད་ཡིན་ན་དེ་ཐབས་ཤེས་བྱས་པ་ནང་ད་གི་ད་དེ་གལ་ཆེ་བོ་དེ་ད་སང་ཉིན་ལྟ་ཡ་རོ། ཡང་ཁྲོམ་གི་ཁ་སང་སྐད་ཆ་བཤད་པ་ནང་ད་གི་ཡང་སང་ཉིན་དེ་འདྲ་བོ་བྱེད་ཀྱི་ཡིན་མིན་དེ་ད་ང་ཚོ་གས་ལབ་ཐུབ་ཀྱི་མ་རེད། འོ་དེ་སོང་ད་དེ་ད་ལྟ་སང་ཉིན་ལྟ་ཡ་འདྲ་བོ་ཅིག་ཆ་བཞག་ནི་ད་དེ་གི་མཉམ་དུ་ད་ལྟ་ཁ་ཟེར་དེ་ཁྲོམ་གི་ངོས་ནས་ད་ཅིག་ས་ཆ་སྒང་ལ་ས་ཆ་གི་བདག་དབང་སྒང་ལ་སྐད་ཆ་བཤད་མ་ཡིན་པ་ནི་དེ་གི་མཉམ་དུ་ཛེ་ལན་སི་ཀི་དང་པུ་ཏིན་ཐུག་པའི་གྲ་སྒྲིག་བྱས་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ར་ཤི་ཡ་ལ་སྒོ་ནས་གང་ལྟར་དཔལ་འབྱོར་ཉེས་པ་བཏང་ཡ་དང་དེ་འདྲ་གང་ལྟར་ད་ཅིག་གང་ལྟར་སྐད་ཆ་དེར་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་དུ་དཔེར་ན་ད་ཁ་ཟེར་དེ། ད་ལས་ད་ལྟ་ཁ་སང་ཁྲོམ་དང་ད་ཅིག་ཡུ་རོབ་འགོ་ཁྲིད་ཐུག་པའི་ནང་ལ་ད་དུང་ད་ལྟ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་བཤད་ལབ་ན། ད་དེ་དཔེར་ན་ད་ཁ་ཟེར་དེ་ད་ལྟ་ཁ་སང་ཁོ་གཉིས་ག་ད་ཁ་སང་ཁྲོམ་དང་ཡུ་རོབ་འགོ་ཁྲིད་ཐུག་ཚར་རེད་རྗེས་ལ་ད་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མིས་ངོས་ནས་བས་ད་གསལ་བསྒྲགས་སོགས་ལ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ག་རེ་ཟེར་ན་དེ་ད་ལྟ་ཁ་སང་འཇར་མ་ནི་ནང་ལ་ད་ཅིག་ཛེ་ལན་སི་ཀི་དང་སླེབས་འདུག་དེར་སོང་ཙང་ཛེ་ལན་སི་ཀི་དང་ད་ལྟ་འཇར་མ་ནི་ཅན་སི་ལར་ཧྥི་རི་ཤི་མིས་ཁོ་གཉིས་གང་ལྟར་བས་མཉམ་རུབ་ཀྱི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ། ད་དེ་དང་པོ་དེ་ལ་ད་ཧྥི་རི་ཤི་མིས་ག་རེ་ལབ་ཟེར་ན། ད་གང་ལྟར་སང་ཉིན་ད་ལྟ་པུ་ཏིན་དང་ཁྲོམ་སྐད་ཆ་བཤད་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་གང་ལྟར་ཡུཀ་རེན་གྱི་དེར་ད་ཅིག་རང་བཙན་གྱི་གནས་བབ་དང་རང་བཙན་བདག་དབང་དེ་སྒང་ལ་ཁོ་གཉིས་ཀྱི་ཐེ་ཇུས་བྱེད་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད་ལབ། ད་རྡོག་རྡོག་བྱས་ན་གང་ལྟར་ཁོ་གཉིས་སྐད་ཆ་བཤད་བྱས་ནི་ཡུཀ་རེན་ས་ཆ་ཅིག་ཕར་ར་ཤི་ཡ་ལ་སྤྲད་དེ་འདྲས་ཀྱི་གང་ལྟར་བས་གང་ལྟར་ཐག་གཅོད་ཅིག་རྩ་བ་ཉིད་བྱེད་ཐུབ་ཀྱི་མེད་ཟེར། ཨ་ནི་བྱེད་ཐུབ་ཀྱི་མ་ཟེར། དེ་ཙམ་མ་ཡིན་པ་དེ་འདྲའི་ཐག་གཅོད་ལ་གང་ལྟར་ཡུ་རོབ་དང་ཡུཀ་རེན་གཉིས་ཆ་གི་རྒྱབ་སྐྱོར་རྩ་བ་ཉིད་ནས་ཡོད་མ་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་འདྲ་བོ་ཆ་ཚད་ག་ལ་ཌོ་ནལ་ཁྲོམ་ངོས་ནས་གལ་སྲིད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་སེལ་འདོད་པ་ཡོད་ན། ད་ཐབས་ལམ་ཡག་ཤོས་དེ་དང་པོ་དེ་ལ་ཡུ་རོབ་དང་ཡུཀ་རེན་ལ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་དགོས་རེད། ཡུ་རོབ་དང་ཡུཀ་རེན་གྱི་རོགས་པ་དང་དེའི་གང་ལྟར་བས་ཐེ་ཇུས་བྱས་མེད་ན་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད། འོ་དེ་འདྲ་སོང་ཙང་དང་པོ་དེ་ལ་གང་ལྟར་དེ་ཚོ་སྒང་ལ་བསམ་བློ་ཞིག་བཏང་གི་ཡོད། དེ་རེད་གང་ལྟར་བས་གསལ་བསྒྲགས་བྱས་ནི་དེ་རེད། གསལ་བསྒྲགས་བྱས་ཙམ་མ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མཇུག་སྒྲིལ་ཡ་ཙམ་གྱིས་འགྲིག་མ་ནི་དེ་གི་རྗེས་ནི་ཨ་ནི་ཡུཀ་རེན་གྱི་ད་གང་ལྟར་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་སྲུང་སྐྱོབ་བྱེད་མཁན་དེ་རེད། གང་ལྟར་རྒྱལ་ཁབ་ཡང་མ་དེ་རེད། གང་ལྟར་ཚོགས་པ་ཅིག་ཡིན་གཅིག་མིན་གཅིག་དགོས་ཡོད་ལབ་རེད་བ། ད་དེ་གི་ཚོགས་པ་དང་ད་དཔེ་དེ་ད་ཁ་སང་དུ་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་དེ་གི་མ་འོངས་པའི་བདེ་སྲུང་འགན་ལེན་བྱེད་མཁན་དེ་ཡུ་རོབ་ཙམ་ཞིག་མ་གཏོགས་ཨ་རི་གིས་ག་ད་བྱས་མེད་པའི་གནས་ཚུལ་ཁ་སང་དེ་ཚོ་དོ་དོ་ཅན་ཁ་སང་དུ་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ངོས་ནས་འགན་ལེན་བྱས་མེད་པའི་སྐད་ཆ་བཤད་རེད་བ། དེ་ཡིན་ན་ད་ག་རེ་ཟེར་དེ་འཇར་མ་ནི་ཅན་སི་ལར་ག་རེ་ཟེར་ན་ད་དེ་བདེ་སྲུང་འགན་ལེན་བྱས་ཚོ་ཡུ་རོབ་ཙམ་མ་ཡིན་པ་ཊྲན་སི་ཨེཊ་ལན་ཊིག་གཉིས་ཆ་ཁས་ལེན་བྱེད་ལ། ད་ཊྲན་སི་ཨེཊ་ལན་ཊིག་ལབ་སྐབས་སུ་ཡུ་རོབ་དང་ཨ་རི་ལབ་ཡོད། ད་སོང་ཙང་གཉིས་ཆ་དེ་ཚོ་སྒང་ལ་ཕར་འགན་ཞིག་ཁུར་ལབ། ཨ་ནི་དེ་ག་རེ་ཟེར་དེ་ཧྥི་རི་ཤི་མི་སི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ཌོ་ནལ་ཁྲོམ་ངོས་ནས་ད་གང་ལྟར་མ་འོངས་པ་ཡུཀ་རེན་གྱི་བདེ་སྲུང་སྲུང་སྐྱོབ་བྱེད་ཐུབ་པ་ལ་ད་ཅིག་རྒྱབ་སྐྱོར་བྱེད་འདོད་པ་ཡོད་པ་ཡང་དེ་ཚོ་སྒང་ལ་གང་ལྟར་ད་ཅིག་འཆར་གཞི་ཞིག་བཏིང་ཡས་ཀྱི་འདོད་པ་ཡོད་གནས་ཚུལ་དེང་གང་ལྟར་དེ་འདྲའི་གང་ལྟར་སྐད་ཆ་དེར་བཤད་ཡོད་གནས་ཚུལ་དེང་གི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ཏོག་ཙམ་ད་ཅིག་ཌོ་ནལ་ཁྲོམ་ལ་འགྱུར་བ་ཞིག་འགྲོ་ཡོད་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ཁ་ཟེར་དེ་འཇར་མ་ནི་ཅན་སི་ལར་ཧྥི་རི་ཤི་མི་སི་ངོས་ནས་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ད་དེ་འདྲ་བཤད་ཡོད་འདུག་བ། གང་ལྟར་དང་པོ་དེ་ལ་ད་ཁ་སང་ཛེ་ལན་སི་ཀི་དང་ཁྲོམ་ཚོ་གྲོས་བསྡུར་བྱས་ཚར་རྗེས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཛེ་ལན་སི་ཀི་ལ་ད་ཅིག་ཁས་ལེན་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་གང་ལྟར་ད་ཅིག་རྒྱབ་སྐྱོར་དེ་མུ་མཐུད་བྱས་ཡིན་པ་ཡང་མ་གང་ལྟར་ད་ཅིག་རྒྱབ་སྐྱོར་བྱས་གང་ལྟར་གྲ་སྒྲིག་ཚང་མ་བྱེད་ཀྱི་ཡོད་དེ་རིང་གང་ལྟར་པའི་ཁས་ལེན་དེ་འདྲ་བྱས་སོང་ལ་འདི་རེད། ད་ཅིག་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་འདིར་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་ཟེར་ན། ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་པོ་དཀའ་ངལ་སེལ་ལ་ཡུཀ་རེན་སྐུ་ཚབ་ཡིན་གཅིག་གང་གཅིག་དགོས་ཀྱི་ཡོད་རེད། གང་ལྟར་ཡུཀ་རེན་སྐུ་ཚབ་ཅིག་མེད་པ་ལ་དཀའ་ངལ་དེ་སེལ་ཐུབ་པའི་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་དེ་འདྲའི་གང་ལྟར་བས། གསལ་བསྒྲགས་བྱས། འདི་ཙམ་མ་ཡིན་པ་ད་དེ་མཉམ་དུ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་བའི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་རེད་ཟེར་ན། ད་འདི་ག་རེ་ཟེར་དེ། ད་འདི་ད་ལྟ་ཁ་སང་དེར་འགོ་བཙུགས་བྱས་ད་པུ་ཏིན་ངོས་ནས་ད་ཅིག་ཁྲམ་མཉམ་དུ་ཐུག་བྱས་གྲོས་བསྡུར་བྱས་ཡིན་པ་ཨ་ནི་སྐད་ཆ་བཤད་པའི་གང་ལྟར་རྣམ་འགྱུར་མང་པོ་དེ་རུ་ད་འདི་གི་རྣམ་འགྱུར་དེ་འདི་སྐད་ཆ་བཤད་ཚང་མ་གང་ད་སུ་འུར་རྒྱབ་སྐྱོ་ད་སུ་ག་ལོ་ད་ཅིག་ཁྲམ་ལ་མགོ་སྐོར་བཏང་ཡིན་གང་ལྟར་སྐད་ཆ་བཤད་སྐྱོ་འདྲ་བོ་རེད་ལ་དེ་འདྲ་ཡང་ཅིག་སྐད་ཆ་དེར་བཤད་ཡོད་པའི་ད་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་ཏེ། ད་ལྟ་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མིས་དང་དེ་གི་མཉམ་དུ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཙམ་མ་ཡིན་པ་ནི་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་གང་ལྟར་ཅིག་གང་ལྟར་དེ་དང་འབྲེལ་བའི་ཐོག་ནས་ཡང་བས་གསལ་བསྒྲགས་དེར་བྱས་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་སང་ཉིན་པུ་ཏིན་དང་ཁྲམ་ཐུག་ཚར་རྗེས་ལ། ད་དམག་མཚམས་གང་འདྲ་བཞག་འོ་འདུག་ཨ་ནི་དམག་མཚམས་དང་བས་དེ་ཉི་མ་ཁ་ཤས་རིང་ལ་དམག་མཚམས་གང་འདྲ་བཞག་འོ་ལ་དེ་སྒང་ལ་ཅིག་གྲོས་བསྡུར་བྱེད་ཀྱི་ཡོད་བ། ཨ་ནི་དེ་ཙམ་མ་ཡིན་དེ་གི་མཉམ་དུ་གལ་སྲིད་ད་ཅིག་ས་ཆ་གི་བདག་དབང་སྒང་ལ་ཅིག་བས་རྩོད་ལེན་བྱེད་དགོས་ཀྱང་དེ་གི་བདག་དབང་རྩོད་ལེན་བྱེད་ཀྱི་ཐོབ་ཐང་དེ་ཡུཀ་རེན་མ་གཏོགས་སུ་གང་ཅིག་ལ་ཡོད་མ་རེད། ད་དུང་ཁྲམ་དང་པུ་ཏིན་གཉིས་ཆ་གིས་ཐག་གཅོད་བྱེད་ཐུབ་པའི་དེ་འདྲའི་གང་ལྟར་བས་གནས་སྟངས་ཅིག་གས་ཡོད་མ་རེད། ཨ་ནི་དེ་ཙམ་མ་དེ་མཉམ་དུ་ད་ག་ཟེར་ཏེ། ད་གང་ལྟར་མ་འོངས་པ་ཡུཀ་རེན་གྱི་སྒང་ལ་ད་ཅིག་བདེ་སྲུང་དང་བདེ་འཇགས་སྒང་ལ་འགན་འཁུར་མཁན་ཅིག་ཡིན་གཅིག་མཁན་ཅིག་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་ད་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་གང་ལྟར་ཅིག་བྱས་བྱས་པ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཁ་སང་ད་ཁྲམ་དང་ཡུ་རོབ་འགོ་ཁྲིད་དང་ཨ་ནི་ད་ལྟ་ཛེ་ལན་སི་ཀི་ཚོ་ཅིག་ཕར་ཚུར་གྲོས་བསྡུར་བྱས་ཏེ་ག་ལ་གང་འཚམ་ཡག་པོ་བྱུང་བའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ལྟ་ཁ་སང་ཡུ་རོབ་འགོ་ཁྲིད་དང་ཛེ་ལན་སི་ཀི་ཁོ་ཚོ་ངོས་ནས་ས་ཆ་བློས་གཏོང་བྱས་མེད་དེ་འདྲའི་སྐད་ཆ་མང་པོ་བཤད་ཡོད་དོ། ཨ་ནི་དེ་འདྲའི་སྐད་ཆ་བཤད་ནས་ད་ལྟ་ཕར་ཕྱོགས་དེ་ལ་ར་ཤི་ཡ་ཡང་རྦད་དེ་རྣམ་འགྱུར་ལོགས་ཀ་སྟེང་དུ་ར་ཤི་ཡ་ག་ལ་ཟེར་ན། ད་ཁ་སང་ང་ད་གང་ལྟར་ཡུ་རོབ་དང་ཅིག་ཁྲམ་བར་ལ་གྲོས་བསྡུར་དེ་བྱུང་ཚར་རྗེས་ལ་ད་དང་པོ་དེ་ལ་གང་ལྟར་རྦད་དེ་ཡུ་རོབ་ལ་སྐྱོན་བརྗོད་ག་རེ་བྱས་ད་གང་ལྟར་ཡུ་རོབ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་དེ་ལ་གནོད་སྐྱེལ་ཡི་འདུག་ཟེར། གང་ལྟར་ད་ཡིན་གཅིག་མཁན་གཅིག་ཡུ་རོབ་དང་དེ་ཚོ་དགོས་ཡ་གལ་ཡ་མ་རེད་དོ། དེ་འདྲ་གང་ལྟར་བས་ལན་དང་སྐད་ཆ་དེ་བཤད་ཡི་འདུག་བ། ཨ་ནི་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀའ་ངལ་སེལ་ལ་གང་ལྟར་ར་ཤི་ཡའི་ཆ་རྐྱེན་ཞིག་ཡོད་རེད་ཟེར། ཨ་ནི་དེ་གི་ཆ་རྐྱེན་དེ་ད་ལྟ་ཡང་གཅིག་པ་གཅིག་རྐྱང་རེད། ད་དེ་འདི་གི་ཆ་རྐྱེན་ག་རེ་ཟེར་ན་ད་དེ་ད་ཁ་སང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་བསྟན་རོགས་གང་ལྟར་ཅིག་ད་ལྟ་བར་དུ་ཟ་རྒྱུ་གི་ས་ཆ་བཞི་དེ་སྤྲད་དགོས་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ནེ་ཊོ་ལ་འཛུལ་ཆོག་གི་མེད། ཨ་ནི་ཡུཀ་རེན་དཀྱིལ་མ་ལ་བསྡད་མཁན་དང་ཡུཀ་རེན་གྱི་དམག་དེ་སྟོབས་ཆུང་རུ་བཏང་གི་དེ་འདྲའི་ཆ་རྐྱེན་རེད། ད་དེའི་ཆ་རྐྱེན་ཚང་མ་ད་རུང་གཅིག་པ་གཅིག་རྐྱང་མེད་དོ། དེ་འགྱུར་བ་གང་ཡང་མེད་ལབ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཆ་གི་ཆ་རྐྱེན་དང་ཕྱོགས་གཉིས་ཆ་གང་ལྟར་བས་ད་ཅིག་འབྲེལ་བ་ཞིག་དང་ལྟའི་སྐབས་སུ་གང་ལྟར་དཀའ་ངལ་སེལ་དེ་ག་ལ་གང་འཚམ་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་གལ་ཆེ་བོ་དེ་ད་སང་ཉིན་དེ་ད་ཚེས་15་ཉིན་ཚོ་ལ་ད་ཅིག་པུ་ཏིན་དང་ཁྲམ་ཐུག་ཚར་རྗེས་ཨ་ནི་ཁོང་ཚོ་ངོས་ནས་ད་ཐག་བཅད་ག་རེ་ཡོད་ད་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་སང་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད། ད་ག་ཟེར་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལུས་ད་དེ་ག་ཟེར་དེ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལོགས་ད་ཅིག་པེ་ལི་སི་ཐན་མི་མང་ལ་ད་ཅིག་ཉི་མ་ཉི་མ་ལ་རྒྱལ་སྒོ་རྒྱུ་ད་ཅིག་ཟ་འཐུང་རིགས་དང་ད་རུང་ཡང་གང་ལྟར་བཏང་གི་མེད་དེ་རེད། གང་ལྟར་ཕེ་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་དེ་རེད། དཀའ་ངལ་འཕྲད་ཙམ་མ་ཡིན་པ་ད་གང་ལྟར་སྤྱི་བཏང་ཕེ་ཡང་ད། པེ་ལི་སི་ཐན་ལ་རོགས་པ་བྱེད་མཁན་དེར་ད་ཅིག་རྒྱལ་སྤྱིའི་གི་ཚོགས་པ་མང་པོ་ཞེ་པོ་ཞིག་སླེབས་འདུག་ད་ཡིན་ན་དེ་ཚོགས་པ་སླེབས་ནང་དེ་གང་ལྟར་ད་ཅིག་ཟ་འཐུང་ཚོ་ཨི་ཟི་རལ་གྱི་དམག་དང་བརྟེན་བྱས་གང་ལྟར་ཕེ་ཟ་འཐུང་མང་པོ་ཞེ་པོ་ཞིག་འཕྲོ་བརླག་འགྲོ་གི་ཡོད་དེ་འདྲའི་གང་ལྟར་ཕེ་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ལྟ་གྷ་ཟ་སི་ཊི་ལབ་མཁན་འདུག་ད་གང་ལྟར་གྷ་ཟ་གི་གྲོང་ཁྱེར་ཚོ་ད་ལྟ་ད་རུང་ཡང་གང་ལྟར་ཕེ་གཏོར་སྐྱོན་དེ་མུ་མཐུད་བཏང་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཨ་ནི་དེ་གཏོར་སྐྱོན་མུ་མཐུད་བཏང་གི་མདོག་མདོག་གང་ལྟར་ད་ལྟ་ཨི་ཟི་རལ་ངོས་ནས་ད་ཅིག་གྷ་ཟ་ཡོངས་སུ་ཟ་ཡས་དེ་རེད། གང་ལྟར་ཕེ་འཆར་གཞི་ཞིག་གང་ལྟར་བཏིང་ཡོད། ད་དེ་གི་འཆར་གཞི་དེ་ལེགས་གྲུབ་ཡོང་བའི་ཆེད་དུ་ད་ད་རུང་གང་ལྟར་ཕེ་གཏོར་སྐྱོན་མུ་མཐུད་བཏང་གི་ཡོད་དེ་རེད། གནས་ཚུལ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཨི་ཟི་རལ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཡམས་དེ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་གལ་ཆེ་བོ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་ག་སྐོར་ཅིག་ལགས་སོ། ཐུགས་རྗེ་གནང་། སང་ཉིན་མཇལ་ཡོང་།